ཨོ། རྣམ་པ་ཚོ། དེ་རིང་2022སྤྱི་ཟླ་7པའི་ཚེས་6རེད། ཨ་ནི་རྣམ་པ་ཚང་མ་གསན་མཁན་ཚང་མ་ལ། གསན་མཁན་ཚང་མ་ལ་གསན་པ་ཙམ་གྱིས་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་བ་ཡིན། ཨ་ནི་ཡང་རྣ་བ་མ་འགྲོ་བ་དང་དེ་མ་རེད་བསམ་བསམ་འདུག་ན། ཨ་ནི་བཟོད་སེམས་ཏོག་ཙམ་བྱེད་རྒྱུ་རེད། ཡིན་གཅིག་མིན་གཅིག་ངས་ཅིག་དེ་ཡག་པོ་འདུག་ཟེར་ཟེར་ནས་ཞུ་གི་མ་རེད། ཡིན་ནའི་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་བསམ་སོང་། ད་ང་ཚོའི་གི་བོད་འདི་1950ཐམ་པ་ལ་རྒྱ་དམར་པོ་གི་བཙན་དབང་གིས་བཏང་ནས་བཟས་པ་རེད། ད་དེ་ནས་ལོ་མང་ཕྱིན་རེད། དེ་ནས་ང་ཚོས་ད་འཐབ་རྩོད་བྱེད་ཡས་ལ། ང་ཚོའི་རང་དབང་མི་མང་པོ་ཅིག་རང་དབང་རང་བཙན་ཟེར་མཁན་དེ་བློས་བཏང་རྒྱུ་མི་འདུག་ཟེར་བྱས་ནས། དེ་རང་བཙན་ཟེར་མཁན་དེ་དགོས་ཀྱི་འདུག་ཟེར་བྱས་ནས་གསུང་མཁན་མང་དག་བྱུང་བ་རེད། 1960ཐམ་པ་དེ་བ་ད་60 60ཐམ་པ་61 62 50 59དེ་བ་ད་ཡིན་དེ་ཡིན་པའི་མང་པོ་ཞེ་པོ་ཅིག་དེ་འདྲའི་མ་གཏོགས་ཞུ་མཁན་ཡོད་མ་རེད། ད་དེ་ནས་ང་ཚོ་ལམ་དབུ་མ་ཟེར་མཁན་དེ་བྱུང་རེད། ད་དབུ་མ་ལམ་ཟེར་མཁན་དེ་ནི་མི་ཁ་ཤས་ཀྱིས་ནི་དཔེ་དེ་ལས་ཡག་ག་མི་འདུག་ཟེར་མཁན་དེ་འདྲའི་བྱུང་ནས། ད་ལོ་50ཙམ་ཅིག་འགྲོ་གི་ཡོད་རེད་པ། རྒྱ་དམར་པོ་གིས་ཁ་གྲག་གི་ཡོད་མ་རེད། ད་འདི་ད་འཐབ་རྩོད་དེ་རང་བཙན་དགོས་ཀྱི་འདུག་ཟེར་ཏེ། དེ་གཅིག་རེད། གཅིག་ནི་དབུ་མའི་ལམ་ཟེར་མཁན་དེ་གཉིས་རེད། ད་ངས་གསུམ་པ་དེ་ག་རེ་བྱས་ཞུ་གི་ཡོད་ཟེར་ཙམ་པ། དེ་མི་ཡོང་རྒྱུ་མཚན་ཡོད་མ་རེད། ཡང་རྒྱུ་དེ་ག་རེ་ཟེར་ན། ཌི་ཀོ་ལོ་ནའི་ཛི་ཟེར་མཁན་དེ་ཞིག་ད་ཌི་ཀོ་ལོ་ནའི་ཛི་ཟེར་ཙམ་པ་བོད་པའི་ཚིག་དེ་ངས་ཏག་ཏག་ཡག་པོ་ཞིག་དེ་འདྲ་མི་འདུག་དེ་ཚོ་ཌིག་ཤི་ན་རི་བལྟས་པ་དེ་ཏག་ཏག་ར་ཅིག་བསྡད་ཀྱི་མི་འདུག་ཌི་ཀོ་ལོ་ནའི་ཛི་ཟེར་མཁན་ཅིག་ཡོད་རེད་པ། ཌི་ཀོ་ལོ་ནའི་ཛི་ཟེར་མཁན་དེ་ག་འདྲས་ཤེས་དགོས་རེད་ཟེར་དུས་ཙམ་པ། དམག་ཆེན་གཉིས་པའི་གཞུག་གུ། དམག་ཆེན་གཉིས་པ་གི་གཞུག་གུ། ཨ་ནི་རྒྱལ་ཁབ་100ལྷག་ཙམ་ཅིག་ལ་རང་དབང་རང་བཙན་རག་ཡོད་རེད། ད་དུང་རང་དབང་རང་བཙན་དེ་ག་འདྲས་རག་རེད་ཟེར་དུས་ཙམ་པ། ཨ་ནི་དམག་རྒྱག་པ་གཅིག་པོ་མ་རེད། དམག་རྒྱག་ཡག་གི་ཐབས་ཤེས་ད་བྱེད་ཀྱི་ཡོད་རེད་དེ། མི་མ་གིས་ག་རེ་ཟེར་དགོས་རེད། ཀོ་ལོ་ནའི་ཛི་བྱས་ནས་བསྡད་མཁན་གྱི་མི་དེ་ཚོ་གིས། མི་དེ་ཚོ་གིས་དམག་རྒྱག་ཡག་གི་ནུས་པ་ཤུགས་ཞེ་དྲག་རང་ཡོད་མ་རེད། ཨ་ནི་བཙན་དབང་བཏང་མཁན་དེ་ཀོ་ལོ་ནའི་ཛར་དེ་ཚོ་གིས་དཔེར་ན་ཆ་བཞག་ན་ཧྥ་རན་སི་བཟོ་འདྲ་ཅིག་དབྱིན་ཇི་བཟོ་འདྲ་དེ་ཚོ་ཁོང་ཚོ་ལ་ལག་ཆ་དང་དམག་དང་ཆ་ཚང་ཡོད་རེད་པ། དབང་ཆ་ཆ་ཚང་ཡོད་རེད་པ། ཨ་ནི་མི་ག་ནས་ཁྲིད་ནས་ཡོང་ནས་ཁོ་མར་མནན་དགོས་ཡ་དེ་ཚོ་ཡོད་རེད་དེ། ཡིན་ནའི་དེ་མ་བྱས་པ་བྱས་བྱས། དུས་སྐབས་ཅིག་ནང་ལ་ཁོང་ཚོས་ང་ཚོ་ནུབ་ཕྱོགས་རྒྱལ་ཁབ་མང་ཆེ་ཌི་ཀོ་ལོ་ནའི་ཛི་ཡིན་ཟེར་བ་རེད། འོ། མར་མནན་ཤུགས་ཀྱིས་མར་མནན་བསྡད་འབྱོར་བ་དེ་ནས་མར་བཏང་གློད་ནས་རང་དབང་སྤྲད་ཀྱི་ཡིན་ཟེར་དེ་བྱུང་བ་རེད། ཁོ་རང་ཚོ་ཀུན་སློང་ནང་ལ་བྱུང་བ་རེད། ཨ་ནི་ཡ་རང་བཙན་དགོས་ཀྱི་འདུག་ཟེར་མཁན་དེ་ཚོ་དམག་གི་བཟོ་འདྲ་ཅིག་ད་དགོས་ཀྱི་འདུག་ཟེར་ད་དེ་འདྲས་ཅིག་རྒྱ་གར་ཡིན་ན་ཡང་གྷན་དྷི་ཇི་གིས་དམག་རྒྱག་གི་ཡིན་ཟེར་ལབ་ཡོད་མ་རེད། རྒྱག་གི་ཡིན་ཟེར་བ་མ་རེད། ཡིན་ནའི་དམག་རྒྱག་མཁན་གྱི་བཟོ་ལྟ་ར་ཅིག་དྲག་པོ་བྱེད་མཁན་ཅིག་བྱུང་བ་རེད། དུས་ཚོད་ཐུང་ཅིག་གི་རིང་ལ་ཞེ་པོ་ཅིག་བརྒྱབ་ཡོད་རེད། བྱེད་དུས་ཙམ་པ་ཌི་ཀོ་ལོ་ནའི་ཛི་ད་རྒྱལ་ཁབ་མར་མནན་བསྡད་མཁན་གྱི་རྒྱལ་ཁབ་དེ་ཚོ་གིས་ཀོ་ལོ་ནའི་ཛི་བྱེད་མཁན་རྒྱལ་ཁབ་དེ་ཚོ་གིས་གློད་ཀྱི་ཡིན་ཟེར་བྱས་ནས། གློད་རོགས་ཟེར་མཁན་དེ་བྱས་ནས་གྷན་དྷི་ཡིན་ན་གློད་དགོས་ཀྱི་འདུག་ཟེར་དེ་ཤུགས་ཆེན་པོ་བྱས་ནས་ངོ་རྒོལ་འདྲ་མི་འདྲ་གི་ཐོག་ནས་བྱས་ནས་ཐབས་ཤེས་གང་དྲག་བྱས་ནས་ཨ་ནི་ད་ཌི་ཀོ་ལོ་ནའི་ཛི་ཟེར་མཁན་བྱས་པ་རེད། རྒྱ་གར་འདི་རང་དབང་རང་བཙན་གྱི་དོན་དག་ལ་དམག་གཅིག་པོ་བརྒྱབ་ནས་བྱུང་རྒྱུ་མ་རེད་ད། ཞི་བདེ་གི་ཐོག་ནས་ཌི་ཀོ་ལོ་ནའི་ཛི་བྱེད་དགོས་འདུག་ང་ཚོའི་ཐོབ་ཐང་དེ་སྤྲད་དགོས་ཀྱི་འདུག་མ་སྤྲད་ན་ཨ་ནི་དྲག་པོ་ཡོང་སྲིད་ཀྱི་རེད། ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད་པ། མི་འུ་ཐུག་ན་ག་རེ་ཡིན་ནའི་བྱེད་སྲིད་ཀྱི་རེད་པ། དེ་འདྲས་ཡིན་དུས་ཙམ་པ། བོད་དེ་སྔོན་མ་རང་དབང་རང་བཙན་ཆ་ཚང་ཡིན་པའི་ཐོག་ནས་རྒྱ་གི་ཁུངས་སྐྱེལ་མེད་པའི་ཐོག་ནས་ང་ཚོ་རྒྱ་གིས་བཟས་པ་དེ། ད་ ཁོ་ལོ་ནའི་ཛི་བྱས་བསྡད་རེད་བ། ང་ཚོ་ཁོ་ལོ་ནའི་ཛི་བྱས་བསྡད་ཡོད་རེད་བ། རྒྱལ་ཁབ་ཅིག་རེད་ད། དེ་ཡིན་དུས། རྒྱ་མི་ལ་ཐོབ་དགོས་ཡ་གལ་ཡོད་མ་རེད། ད་རྒྱ་མི་ལ་ཌི་ཁོ་ལོ་ནའི་ཛི་བྱེད་དགོས་འདུག་ཟེར་བྱས་ནས་ལབ་དགོས་ཀྱི་རེད། ད་ག་ནང་བཞིན་རྒྱལ་ཁབ་གཞན་དག་ཚང་མ་ལ་ང་ཚོས་བརྡ་ཡག་པོ་བྱས་ནས་བཏང་ནས་ཞུ་བ་དང་མ་སོང་ན་རྒྱབ་བྱས། རྒྱ་མི་འདི་གིས་ཌི་ཁོ་ལོ་ནའི་ཛི་བྱེད་དགོས་ཀྱི་འདུག་ཟེར་བྱས་ནས་ལབ་དགོས་འདུག་ཌི་ཁོ་ལོ་ནའི་ཛི་བྱེད་དུས་ཙམ་པ་ཡིན་གཅིག་མིན་གཅིག་དམག་རྒྱག་དགོས་མ་རེད། རྒྱག་ཁོ་རང་ཚོས་དེ་ནོར་ཤག་ཟེར་མཐོང་ནོར་བ་དེ་མཐོང་དགོས་ཀྱི་རེད། མཐོང་གི་ཡོད་རེད། མཐོང་གི་ཡོད་རེད། ཡིན་ནའང་ང་རང་ཚོའི་ཐོག་ནས་གང་ཡང་ཞི་མི་ནང་བཞིན་འཁྲབ་དེ་ཁ་འཇམ་པོ་བྱས་ཏེ་སྤམ་པོ་དེ་འདྲས་དེ་འདྲས་བྱས་ནས་མང་པོ་ཅིག་བསྡད་ནས་མ་བྱུང་རེད་མ་གཏོགས། ང་ཚོ་གནོན་ཤུགས་ཆེན་པོ་ཅིག་ཐོག་ནས་རྩ་བ་ནས་བློས་མ་བཏང་པའི་ཐོག་ནས་དཔེ་མ་སྲིད་ཀྱི་བོད་པའི་ཐོབ་ཐང་དེ་དགོས་ཀྱི་འདུག་བསམ་བསམ་དྲན་བྱས་ནས། ཨ་ནི་ཌི་ཁོ་ལོ་ནའི་ཛི་ཟེར་མཁན་དེ་དགོས་ཀྱི་ཡོད་པའི་དོན་དག་ལ་དཀའ་ལས་ཅིག་བརྒྱབ་པ་ཡིན་ན་དམག་རྒྱག་གི་མ་རེད། དབུ་མའི་ལམ་རྩོད་མཁན་དེ་ཚོ། རང་བཙན་རྩོད་མཁན་དེ་ཚོ་དམག་རྒྱག་དགོས་རེད་པ། དམག་རྒྱག་གི་འཇོན་གི་མ་རེད་པ། དམག་རྒྱག་ཐུབ་གི་མ་རེད་པ་ཟེར་བྱས་ནས། རྒྱ་མི་མང་པོ་རེད་པ་ཟེར་བྱས་ནས་ང་ཚོ་ལ་པ་དེ་ཁོ་རང་གནོན་ཤུགས་བཟོ་རེ་ཞིག་སྤྲད་པ་དེ་ཚོ་རྦད་ནོར་རེད། ལས་ཀ་བྱེད་སྟངས་དེ་ཚོ་དེ་འདྲ་དེ་ཚོ་རྦད་ནོར་རེད་ད། དེ་ཚོ་ཨ་ནི་རང་གི་དགྲ་དེ་རང་གིས་བཟོས་པའི་བཟོ་རེ་བྱས་དེ་འདྲའི་དགོས་མ་རེད་ད། ང་ཚོ་ཌི་ཁོ་ལོ་ནའི་ཛི་བྱེད་དགོས་འདུག་ཟེར་བྱས་ནས་བོད་པ་ཚང་མ། བོད་པ་བསམ་བློ་ཡོད་མཁན་ཚང་མ་གིས་དེའི་སྒང་ལ་ལངས་དགོས་ཀྱི་རེད། དེ་ཌི་ཁོ་ལོ་ནའི་ཛི་བྱས་པ་ནི་ཡིན་གཅིག་མིན་གཅིག་དམག་རྒྱག་དགོས་ཀྱི་ཡོད་མ་རེད། རྒྱ་མི་ཁོ་རང་ཚོས་ངོས་ལེན་བྱས་རྗེས། སྔོན་མ་ཟས་པ་རེད་པ། ད་ཟས་པ་དེ་སྤྲོད་དགོས་ཀྱི་རེད། ཕར་སློག་དགོས་ཀྱི་རེད། འོ་དེ་བྱེད་དགོས་འདུག་ཟེར་བྱས་ནས་ང་ཚོ་ཤུགས་རྒྱག་དགོས་ཀྱི་རེད། དེ་ཤུགས་རྒྱག་ཐུབ་ཀྱི་རེད་པ།